Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་རྒྱང་སྲིང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ། འཇིགས་སྐུལ་རིང་ལུགས་པས་ཧྥ་རན་སི་གི་རྒྱལ་ས་ཕ་རི་སི་སུ་གཏོར་རྒོལ་དེའི་ངན་ཇུས་འདིང་མཁན་བྱས་ཏེ་དམར་གསོད་ཟིན་ཡོད་པ་དང་། འོན་ཀྱང་བདེ་འཇགས་ལས་དོན་མུ་མཐུད་བཞིན་ཡོད་པའི་སྐོར། ཨེ་ཤ་ཡ་དང་པ་སི་ཕིག་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་གྱི་མཉམ་ལས་མཐུན་ཚོགས་ཀྱི་ཚོགས་ཆེན་ཐོག་ལ། དཔལ་འབྱོར་འཕེལ་རྒྱས་ཀྱི་སྐོར་དང་འཇིགས་སྐུལ་རིང་ལུགས་ལ་ཁ་གཏད་འཇགས་དོན། གནམ་གཤིས། མངའ་དབང་རྩོད་རྙོག་སོགས་གླེང་སློང་བྱུང་ཡོད་པའི་སྐོར། ཨ་རིའི་སྲིད་འཛིན་ཨོ་བྷ་མས་གནམ་གཤིས་སྲུང་སྐྱོབ་ལས་དོན་གྱི་རྒྱལ་སྤྱིའི་ཚོགས་ཆེན་སྐབས་ལ། རྒྱལ་སྤྱི་ཀུན་ཁྱབ་ཀྱི་མཐུན་གྲོས་གྲུབ་དོན་སྐུལ་ལྕག་གནང་ཡོད་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཕ་རི་སུ་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་དེའི་ངན་ཇུས་འདིང་མཁན་བྱས་ཏེ་དོགས་གཞི་ཨབ་དུལ་ཧ་མིད་ཨ་བའུད་ཟེར་བ་དེ་ཧྥ་རན་སི་གི་ཉེན་རྟོག་པས་གཟའ་ལྷག་པའི་ཉིན་མོ་པེ་རིས་ཀྱི་ཉེ་ཁུལ་ལ་དཔུང་འཇུག་ཞིག་བྱས་པའི་སྐབས་ལ་དམར་གསོད་ཟིན་ཡོད་པ་དང་། བདེ་འཇགས་བཙན་དུ་བཏང་དོན་ལ་ཧྥ་རན་སི་གི་ནང་དུ་ཟླ་བ་གསུམ་ཙམ་ད་དུང་ཛ་དྲག་ཁྲིམས་གཞི་བཀོད་འདོམས་གནང་རྩིས་གནང་བཞིན་པའི་སྐོར་དང་། ཧྥ་རན་སི་གི་སི་རི་ཡའི་ནང་དུ་ཁ་ཆེའི་རྒྱལ་ཁབ་ཟེར་བའི་ཚོགས་ཁག་ལ་རྒོལ་རྡུང་མུ་མཐུད་བཞིན་པ་སོགས་ཀྱི་སྐོར་ཞིག་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཧྥ་རན་སི་རྒྱལ་ས་ཕ་རི་སི་ལ་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་བྱེད་མཁན་རུ་ཚོགས་དེའི་འགོ་ཁྲིད་དེ་གཙོ། ཨབ་དུལ་ཧ་མིད་ཨ་བའུ་གཟའ་ལྷག་པའི་ཉིན་ཧྥ་རན་སི་འཕྲལ་སྒྲུབ་དམག་གིས་གསོད་ཐུབ་ཡོད་ཅེས་ཧྥ་རན་སི་གཞུང་གིས་ངེས་གཏན་བྱས་པ་དང་། དེ་ཡང་ཧྥ་རན་སིའི་ནང་སྲིད་བློན་ཆེན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། ཕྱི་ཟླ་11པའི་ཚེས་18ཉིན་ཧྥ་རན་སི་འཕྲལ་སྒྲུབ་དམག་གིས་རྒྱལ་ས་ཕ་རི་སི་སན་ཌི་ནི་ས་ཁུལ་གྱི་ཁང་པ་ཞིག་ལ་འཇབ་རྒོལ་བྱས་ཏེ། འཇིགས་སྐུལ་རིང་ལུགས་པ་ཡིན་པའི་མི་སྣ་དོགས་ཅན་བརྒྱད་འཛིན་བཟུང་བྱས་པ་དང་། སྐབས་དེར་བུད་མེད་ཅིག་གིས་རང་སྲོག་བློས་བཏང་སྟེ་འབར་མདེལ་བརྒྱབ་ནས་རང་ཤི་བརྒྱབ་ཡོད། ཁོ་མོའི་རོགས་པ་གཉིས་ལ་ཧྥ་རན་སི་འཕྲལ་སྒྲུབ་དམག་གིས་མེ་མདའ་དང་འབར་མདེལ་བརྒྱབ་ནས་བསད་ཡོད་པ་མ་ཟད། འབར་མདེལ་སོགས་ཀྱིས་རྩིབ་རལ་བཏང་བའི་ཕུང་པོ་གཅིག་གི་མཛུབ་གུའི་རི་མོ་དང་། མི་དེའི་ལུས་ཁམས་ཀྱི་གྲུབ་རྫས་ལ་བརྟག་དཔྱད་བྱས་ནས་མི་དེ་ཨབ་དུལ་ཧ་མིད་ཨ་བའུ་ཡིན་པ་ཤེས་རྟོགས་བྱུང་སོང་། ད་དུང་ཡང་ས་རྡོའི་འོག་ཏུ་མནན་ཡོད་པའི་མི་དེ་སུའི་ཕུང་པོ་ཡིན་མིན་རྩད་གཅོད་ཐུབ་མེད་པ་རེད། བདུན་ཕྲག་སྔོན་མའི་གཟའ་པ་སངས་ཀྱི་དགོང་མོ་འཇིགས་སྐུལ་རིང་ལུགས་པ་ཚོས་ཧྥ་རན་སི་རྒྱལ་ས་ཕ་རི་སིའི་ཟ་ཁང་དང་རོལ་དབྱངས་ཚོགས་ཁང་། རྩེད་ཐང་ཕྱི་ལོགས་བཅས་ས་གནས་ཁག་འགའ་ཞིག་ལ་མེ་མདའ་དང་རང་སྲོག་བློས་གཏོང་གི་འབར་མདེལ་བརྒྱབ་ནས་མི་129བསད་པ་དང་། མི་300ལྷག་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པས། ཧྥ་རན་སི་རྒྱལ་ས་ཕ་རི་སི་ལ་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་ཚབས་ཆེན་ཞིག་བྱུང་ཡོད། En lien avec les auteurs des attentats. ཧྥ་རན་སིའི་སྲིད་བློན་གྱིས་བདུན་ཕྲག་སྔོན་མའི་གཏོར་རྒོལ་མ་བྱུང་བར་དུ་ང་ཚོས་འཇིགས་སྐུལ་རིང་ལུགས་པ་དེ་དག་གི་འགོ་ཁྲིད་དེ་གཙོ། ཨབ་དུལ་ཧ་མིད་ཨ་བའུ་སི་རི་ཡ་ནས་ཡོ་རོབ་ལ་སླེབས་ཡོད་པ་ཤེས་རྟོགས་བྱུང་མེད་ཅེས་བཤད་པ་དང་། ཁོང་གིས་ཡོ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་ཁག་གིས་ངེས་པར་དུ་བདེ་འཇགས་སྲུང་སྐྱོབ་ཀྱི་འཆར་གཞི་ཞིག་གཏན་འབེབས་བྱ་དགོས་ཞེས་བཤད་འདུག་ཁ་རྩང་གཟའ་ཕུར་བུའི་ཉིན་ཧྥ་རན་སི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀས་དུས་ཡུན་ཟླ་བ་གསུམ་གྱི་རིང་ལ་ཧྥ་རན་སི་རྒྱལ་ཡོངས་སུ་ཛ་དྲག་གི་ཁྲིམས་གཞི་འདོན་རྒྱུའི་ཐག་གཅོད་བྱས་པ་དང་། ཧྥ་རན་སི་སྲིད་འཛིན་ཧྥང་སུ་ཨ་ལོང་གིས་ཛ་དྲག་གི་ཁྲིམས་གཞི་བདམས་ན་འཇིགས་སྐུལ་རིང་ལུགས་ཀྱི་གཏོར་རྒོལ་ལ་རྒྱབ་སྐྱོར་དང་རྗེས་སུ་ཡི་རང་ཞུ་བ། ཁ་ཆེའི་ལྷ་ཁང་ཁག་ཏུ་མི་ཚོགས་འཛོམས་ནས་འཇིགས་སྐུལ་རིང་ལུགས་ལ་རྒྱབ་སྐྱོར་བྱ་སྲིད་པ་རྣམས་གཞུང་གིས་འགོག་ཐུབ་པའི་དགེ་མཚན་ཡོད་ཅེས་ནན་བརྗོད་བྱས་འདུག་གུ་ཡངས་ཚོང་འབྲེལ་ལ་སོགས་སྤེལ་མཁན་ཨེ་ཤེ་ཡ་དང་པ་སི་ཕིག་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་གྱི་མཉམ་ལས་མཐུན་ཚོགས་ཨིན་སྐད་དུ་བསྡུས་ཚིག་ལ་ཨ་ཕེག་ཟེར་བའི་རྒྱལ་ཁབ་21གི་ལོ་འཁོར་ཚོགས་ཆེན་གཟའ་འཁོར་འདིར་ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལའི་ནང་དུ་ཚོགས་ཡོད་པ་དང་། དེ་སྐབས་དཔལ་འབྱོར་འཕེལ་རྒྱས་ཀྱི་སྐོར་དང་འཇིགས་སྐུལ་རིང་ལུགས་ལ་ཁ་གཏད་བཅག་དོན། ལྷོ་རྒྱ་ནག་རྒྱ་མཚོའི་ནང་གི་མངའ་དབང་གི་རྩོད་རྙོག་སོགས་སྐོར་གྲོས་གཞིར་བྱུང་པ་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་འབྲེལ་གླེང་སྟེགས་ཨེ་ཕེག་ལ་མཉམ་ཞུགས་གནང་མཁན་གྱི་རྒྱལ་ཁབ་21གི་འགོ་ཁྲིད་རྣམས་ཀྱིས་ཉི་མ་གཉིས་ཀྱི་རིང་ཧྥི་ལི་པིན་གྱི་ནང་དུ་ཚོང་འབྲེལ་སོགས་ཀྱི་ཐད་བགྲོ་གླེང་གནང་བ་དང་། ཚོགས་འདུའི་མཇུག་ཏུ་ཧྥི་ལི་པིན་གྱི་སྲིད་འཛིན་གྱིས་གསར་འགོད་གསལ་བསྒྲགས་སྟེང་གསུངས་དོན་ལ། Our theme for APEC 2015 has ཕྱི་ལོ་2015ལོའི་ཨེ་ཕེག་གི་བརྗོད་བྱ་གཙོ་བོ་ནི་ཚང་མ་ཁོངས་སུ་ཚུད་པའི་དཔལ་འབྱོར་ཡོང་ཐབས་དང་། ཚོང་འབྲེལ་དང་འཕེལ་རྒྱས་ཁོར་ཡུག་གི་ཐད་ནས་གདོང་ལེན་བྱེད་དགོས་པའི་དོན་དག་གི་ཐད་བགྲོ་གླེང་གཏིང་ཟབ་གནང་སྟེ། འཛམ་གླིང་ཇེ་ལེགས་སུ་གཏོང་བར་དམིགས་ཡོད། ང་ཚོས་སོ་སོའི་མང་ཚོགས་ཡོངས་ལ་དམིགས་ནས་བགྲོ་གླེང་གནང་བ་ཡིན་ཞེས་གསུངས་ཡོད། ཚོགས་འདུ་འདི་ལ་ཞུགས་མཁན་གྱི་རྒྱལ་ཁབ་འགོ་ཁྲིད་21པོ་ཡིས་དཔལ་འབྱོར་ཉམས་རྒུད་གཏོང་བྱེད་ཀྱི་འཇིགས་སྐུལ་རིང་ལུགས་སྔོན་འགོག་བྱེད་རྒྱུའི་ཁས་ལེན་དམ་བཅའ་བཞག་པ་དང་། འཇིགས་སྐུལ་གྱི་རིགས་རྩ་མེད་དུ་གཏོང་བར་རྒྱལ་སྤྱིའི་སྟེང་སྔར་ལས་ལྷག་པའི་མཉམ་འབྲེལ་མང་དུ་བྱེད་དགོས་ཤིང་། གྲོང་ཁྱེར་ཕེ་རི་སི་དང་བེ་རུད། ར་ཤི་ཡ་གི་གནམ་གྲུ་ལ་གཏོར་རྒོལ་བཏང་བའི་འཇིགས་སྐུལ་གྱི་བྱ་སྤྱོད་ཡོད་ཚད་ལ་ཁ་རྡུང་གཏོང་བ་ཡིན་ཞེས་རྒྱལ་ས་མ་ནི་ལ་ནང་དུ་ཚོགས་པའི་ཚོགས་ཆེན་གྱི་གསལ་བསྒྲགས་ཀྱི་ནང་དུ་བཀོད་ཡོད། སྲིད་འཛིན་ཨོ་བྷ་མ་ནི་ཚོགས་ཆེན་འདི་གི་ཞོར་ནས་འགོ་ཁྲིད་11ལ་མཇལ་འཕྲད་གནང་སྟེ། ཨ་རི་དང་བཅས་པའི་རྒྱལ་ཁབ་12པོའི་བར་གྱི་ཞི་བདེ་རྒྱ་མཚོ་བརྒལ་བའི་མཉམ་ལས་མོས་མཐུན་དེ་ ཁྲིམས་ཐོག་ནས་ངོས་ལེན་གང་མགྱོགས་ཡོང་བའི་འབོད་སྐུལ་གནང་ཡོད། སྲིད་འཛིན་ཨོ་བྷ་མ་དང་ཧྥི་ལི་པིན་གྱི་སྲིད་འཛིན་རྣམ་གཉིས་མཇལ་འཕྲད་ཀྱི་སྐབས་སུ། ཧྥི་ལི་པིན་ལ་མཚོ་ཐོག་གི་བདེ་འཇགས་གཞོགས་འདེགས་ཀྱི་ཆེད། གྲུ་གཟིངས་གཉིས་ཀྱི་མཐུན་རྐྱེན་སྦྱོར་རྒྱུའི་ཁས་ལེན་བྱས་ཡོད། We discussed the impact of China's land reclamation and construction activities on སྲིད་འཛིན་ཨོ་བྷ་མ་ཡིས། རྒྱ་ནག་གིས་མངའ་ཁོངས་དབང་ཡོད་བྱེད་པ་དང་བཟོ་སྐྲུན་གྱི་བྱ་ལས་ཀྱིས་ས་གནས་ཀྱི་གཏན་འཇགས་ལ་ཐེབས་པའི་ཤུགས་རྐྱེན་གྱི་ཐད་ངེད་གཉིས་ཀྱིས་བཀའ་མོལ་གནང་བ་ཡིན། ཉེན་ཁ་དེ་ཆུང་དུ་གཏོང་བར་རྩོད་རྙོག་ཆེ་བའི་ལྷོ་རྒྱ་ནག་རྒྱ་མཚོ་ཁུལ་དུ་མངའ་ཁོངས་དབང་འཛིན་དང་འཛུགས་སྐྲུན་མཚམས་འཇོག་དམག་དཔུང་ཕྱིར་འཐེན་བྱེད་པ་སོགས་སྤོབས་པ་ཆེར་སྐྱེད་ཀྱི་ལས་དོན་ལག་ལེན་བསྟར་དགོས་པའི་མོས་མཐུན་བྱུང་ཡོད་ཞེས་གསུངས་ཡོད། ཨ་རིའི་ངོས་ནས་གཞུག་གི་ལོ་གཉིས་ཀྱི་རིང་མཚོ་ཐོག་གི་བདེ་འཇགས་ཀྱི་ཆེད་དུ་ཧྥི་ལི་པིན་དང་ཝེ་ཡེ་ནམ། ཨིན་རྡུ་ནེ་ཤི་ཡ། མ་ལེ་ཤི་ཡ་བཅས་ལ་ཨ་སྒོར་ས་ཡ་259་གི་རོགས་སྐྱོར་གནང་རྒྱུ་ཡིན་པ་རེད། ཨེ་ཤེ་ཡ་དང་ཕ་སི་ཕིག་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཚོའི་ཚོགས་ཆེན་དེའི་ཐོག་ལ་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མས་བརྒྱུད་སྐུལ་གནང་བ་གཅིག་ནི། རིང་མིན་ཧྥ་རན་སི་གི་རྒྱལ་ས་ཕ་རིས་ཀྱི་ནང་དུ་གནམ་གཤིས་ཀྱི་དོན་ལ་རྒྱལ་སྤྱིའི་ཚོགས་ཆེན་འཚོགས་པའི་སྐབས་ལ། རྒྱལ་སྤྱིའི་ཐུན་མོང་གི་མཐུན་གྲོས་ཡོང་ཐབས་ཐད་ལ་སྐུལ་མ་གནང་ཡོད་པ་དང་། འོན་ཀྱང་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་སོལ་རླངས་དང་རྡོ་སྣུམ་གྱི་ཉོ་ཚོང་ད་དུང་མང་དུ་བཏང་དོན་སྐོར་བརྗོད་འདུག། རིང་མིན་འདི་ཟླ་ཕྱི་ཟླ་11་གི་ཟླ་མཇུག་ལ་ཧྥ་རན་སི་གི་རྒྱལ་ས་ཕ་རིས་སུ་འཛམ་གླིང་ཁྱོན་ནས་སྲིད་གཞུང་ཁག་གི་ཕྱི་འབྲེལ་ལས་སྣེ་རྣམས་ལྷན་འཛོམས་གནང་འཆར་ཡོད་པ་རེད། དེ་གར་འདི་ཟླའི་ཚེས་30་ནས་ཕྱི་ཟླ་12་ཀྱི་ཚེས་11་བར་རྒྱལ་ཁབ་200་ཙམ་གྱི་འཐུས་མིས་གོ་ལའི་གནམ་གཤིས་སྲུང་སྐྱོབ་བྱ་དོན་སླད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་ལོ་2015འི་རྒྱལ་སྤྱིའི་ཚོགས་ཆེན་དེ་འཚོགས་ཀྱི་ཡོད་པ་རེད། རང་བྱུང་ལྷན་སྐྱེས་ཀྱི་འགྱུར་ལྡོག་དང་རྒྱུ་རྐྱེན་ཙམ་མ་ཚད་ལྷག་པར་མིའི་བྱེད་སྒོས་རྐྱེན་པས། གོ་ལའི་ཚ་བ་རྒྱས་བཞིན་པ་དང་དེ་ཡིས་གོ་ལ་ཡོངས་ཀྱི་གནམ་གཤིས་དང་སྐྱེ་ཁམས་ལ་ཤུགས་རྐྱེན་ངན་པ་འབྱུང་གི་ཡོད་པ་རྣམས་འགོག་ཐབས་དང་ཚོད་འཛིན་བྱ་ཐབས་ཐད། ཕྱི་ལོ་1992་ཙམ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་བཀོད་འདོམས་ཀྱིས་སྤྱི་ཁྲིམས་བཟོ་ཐབས་སོགས་ཀྱི་འབད་བརྩོན་རྒྱུན་བསྲིངས་ཡོད་ཀྱང་། རྒྱལ་ཁབ་ཚོའི་དབར་བྱེད་སྟངས་བྱེད་ལུགས་ལ་སོགས་ཀྱི་ཐད་ནས་བསམ་གྲོས་མ་མཐུན་པར་ལུས་ཡོད་པ་རེད། རིང་མིན་ཉིན་10འི་རྗེས་ལ་ཕ་རི་སུ་འཚོགས་རྒྱུའི་ཚོགས་ཆེན་གྱི་སྐབས་ལ། གནམ་གཤིས་སྲུང་སྐྱོབ་བྱ་དོན་ལ་འཛམ་གླིང་གི་རྒྱལ་ཁབ་ཡོངས་སྤྱི་ཁྲིམས་ཤིག་གིས་བཅིངས་པའི་ཐུན་མོང་གི་གྲོས་མཐུན་ཞིག་གཏན་འབེབས་ཡོང་ཐབས་གནང་བཞིན་པ་རེད་འདུག། དེ་ཡང་ཉི་མར་འཁོར་སྐྱོད་ནང་ཡོད་པའི་གཟའ་སྐར་རྣམས་ཡང་ན་ཧ་ཅང་ཚ་པོ་ཡང་ན་ཧ་ཅང་གྲང་མོ་ཡོད་ཀྱང་ང་ཚོའི་གོ་ལ་འདི་ཚ་གྲང་སྙོམས་ལ་བརྟན་པོ་ཡོད་པ་ནི། གོ་ལའི་ཕྱི་རོལ་དུ་རླུང་གི་དཀྱིལ་འཁོར་ཞིག་ཡོད་པ་དེ་ཡིས་ཉི་མའི་དྲོད་ཕྲན་བུ་གོ་ལའི་དྲོད་ལ་ཐིམ་པ་དང་ལྷག་དྲོད་ཕྱི་ལོགས་ལ་ཕར་འཕྲོ་འཇུག་གི་ཡོད་སྟབས་ཚ་གྲང་སྙོམས་པོ་ཞིག་གནས་ཐུབ་ཀྱང་། རྡོ་སྣུམ་དང་སོལ་རླངས་སོགས་ཀྱི་འབུད་རྫས་ལ་བརྟེན་པའི་བཟོ་ལས་དུས་རབས་དར་བ་ནས་བཟུང་། བཟོ་གྲྭ་དང་རླངས་འཁོར་སོགས་ཀྱི་ཞོར་ལ་འབྱིན་པའི་རླངས་རྫས་གྲས་ལ་དབྱིན་སྐད་དུ་Carbon Dioxide་ཟེར་བ་ལ་སོགས་ཀྱི་རླངས་རྫས་རིགས་དེ་ཚོ་མཐར་གོ་ལའི་རླུང་གི་དཀྱིལ་འཁོར་ནང་འཛུལ་ཏེ། དེ་གར་སྔ་ས་ནས་ཡོད་པའི་རླངས་རྫས་དེའི་རིགས་ཀྱི་མང་ཉུང་དེ་བས་མང་དུ་བཏང་སྟེ། རླངས་རྫས་དེ་ཚོས་ཉི་མའི་འོད་ཟེར་དང་དྲོད་མང་པོ་ཞིག་ཕྱིར་འཕྲོ་མ་བཅུག་པར་གོ་ལ་དང་རླུང་གི་དཀྱིལ་འཁོར་དེའི་ནང་ཐིམ་འཇུག་གི་ཡོད་སྟབས། གོ་ལའི་ཚ་བ་རྒྱས་ཀྱི་ཡོད་པ་ཚན་རིག་པ་ཚོས་འགྲེལ་བཤད་བསྐྱོན་འདུག། བཟོ་ལས་ཀྱི་ཞར་བྱུང་རླངས་རྫས་དེ་ཚོས་སེམས་ཅན་ཚོའི་དབུགས་འཐེན་སའི་མཁའ་རླུང་བཙོག་པ་བཟོས་པ་མ་ཚད། གནམ་གཤིས་ཀྱི་ཚ་དྲོད་རྒྱས་པའི་འོག་ང་ཚོའི་བོད་ཀྱི་མཆོད་རྟེན་གངས་རི་རྣམས་ཀྱི་འཁྱགས་རོམ་རྣམས་འཛམ་གླིང་གི་འཁྱགས་རོམ་གཞན་ལྟར་མྱུར་པོ་ཅིག་བཞུར་བ་དང་སྐྱེ་ཁམས་ལ་འགྱུར་ལྡོག་འདྲ་མིན་བྱུང་ཞིང་། སྐྱེ་འགྲོ་ཆགས་སའི་ས་ཁུལ་ཁག་ཏུ་འཐུང་ཆུའི་འབོ་ལོད་ལ་ཉམས་རྒུད་བྱུང་བ་དང་། རྒྱ་མཚོ་རྒྱས་ཏེ་མཚོའི་ཁའི་མིའི་གཞིས་ཆགས་ལ་དཀའ་ངལ་འཕྲད་པ་སོགས་སེམས་ཅན་ཡོངས་ལ་དཀའ་ངལ་སྣ་ཚོགས་ཤིག་འཕྲད་ཀྱི་ཡོད་འདུག། གོ་ལའི་ཚ་ཚད་དེ་རིང་མིན། བཟོ་ལས་དུས་རབས་གོང་གི་གོ་ལའི་ཚ་ཚད་གང་ཡིན་པ་དེའི་སེལ་སི་ཡས་2་ལས་སྣོན་པས་མ་བརྒལ་བ་ཞིག་བཟོ་ཐབས་ནི་རྒྱལ་ཚོགས་ཀྱི་བསྒྲུབ་བྱར་འཛིན་འདུག་ཀྱང་། བཟོ་ལས་ཀྱི་འབུད་རྫས་ལ་རྡོ་སྣུམ་དང་སོལ་རླངས་ཀྱི་ཚབ་ལ། ཞར་བྱུང་འབྲས་བུར་རླངས་རྫས་གནོད་པ་ཅན་མི་ཐོན་མཁན་ཆུ་དང་རླུང་ལ་སོགས་ལ་བརྟེན་པའི་འབུད་རྫས་བེད་སྤྱོད་གཏང་ཐབས་སྲིད་གཞུང་ཚོས་ཁས་ལེན་བྱས་ཡོད་ཀྱང་། དེ་ཡིས་རྒྱལ་ཚོགས་ཀྱི་དམིགས་ཡུལ་དེ་སོན་ཐབས་མེད་པ་ཞིག་མངོན་གསལ་བྱུང་ཡོད་འདུག། རྒྱ་ནག་ནི་Greenhouse་རླངས་རྫས་ཞེས་པ་གོ་ལའི་ཚ་དྲོད་སྤེལ་མཁན་གྱི་རླངས་རྫས་མང་ཤོས་བཏོན་མཁན་དེ་ཡིན་པ་དང་། ཨ་རིས་གནམ་གཤིས་ཐད་ལ་རྒྱལ་སྤྱི་ཡོངས་ཁྱབ་ལས་འགུལ་སྤེལ་ཐབས་ནང་རྒྱ་ནག་གིས་མཉམ་ལས་བྱས་པར་འབད་བརྩོན་གནང་ཡོད་པ་རེད། ཁ་སང་ཁ་ཉིན་ཨེ་ཤི་ཡ་དང་ཕ་སི་ཕིག་ཁུལ་གྱི་ཚོགས་ཆེན་ཐོག་ཨ་རིའི་སྲིད་འཛིན་ཨོ་བྷ་མས་གནམ་གཤིས་ཀྱི་ཐད་ལ་སྲིད་གཞུང་ཚང་མས་མཉམ་ལས་མཐུན་འགྱུར་གནང་བའི་རེ་སྐུལ་གནང་ཞིང་། དཔལ་འབྱོར་འཕེལ་རྒྱས་ཀྱི་ལས་དོན་ནང་ལ་རྡོ་སྣུམ་དང་སོལ་རླངས་སོགས་ཀྱི་ཚབ་ལ་ཞར་བྱུང་ལ་རླངས་རྫས་གནོད་པ་ཅན་མེད་པའི་ཁོར་ཡུག་ལ་འཇམ་པའི་འབུད་རྫས་བེད་སྤྱོད་བཏང་བར་སྐུལ་མ་གནང་ཡོད་པ་རེད། འོན་ཀྱང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཁུལ་དེ་ཁུལ་རྡོ་སྣུམ་དང་སོལ་རླངས་ཀྱི་ཚོང་དོན་སྤེལ་རྒྱུ་སྐོར་བརྗོད་འདུག། ཕ་རི་སུ་གོ་ལའི་གནམ་གཤིས་སྐོར་ལ་རྒྱལ་སྤྱིའི་ཚོགས་ཆེན་དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་གནམ་གཤིས་དང་སྐྱེ་ཁམས་སྐོར་ལ་གོ་རྟོགས་དང་སྲུང་སྐྱོབ་དགོས་དོན་ཐད་ལས་འགུལ་དེ་བས་ཤུགས་ཆེ་བ་ཞིག་སྤེལ་གནང་གི་ཡོད་པ་རེད་འདུག། ཡང་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཧྥ་རན་སི་གིས་ཁ་ཆེའི་རྒྱལ་ཁབ་ཟེར་བའི་ཚོགས་ཁག་ལ་རྒོལ་རྡུང་གཏོང་ཡུལ་གྱི་ལུང་པ་གཅིག་སྟེ། གླིང་ཆེན་ཨ་ཧྥེ་རི་ཁའི་ནུབ་རྒྱུད་རྒྱལ་ཁབ་མ་ལི་གི་རྒྱལ་ས་བ་མ་ཀོར། དེ་རིང་རེས་གཟའ་པ་སངས་ཉིན་ཁ་ཆེའི་ཆོས་ལུགས་ཀྱི་ཚིག་གྲོགས་སྒྲོག་མཁན་དྲག་འཐབ་པ་ཉུང་མཐར་བཞི་ཙམ་གྱིས་མགྲོན་ཁང་གཅིག་ཏུ་མི་170་ཙམ་བཙན་བཀག་བྱས་པ་དང་། ཉུང་མཐར་གསུམ་ཙམ་དམར་གསོད་བཏང་འདུག། ཁ་ཆེའི་རྒྱལ་ཁབ་ཟེར་བས་ཕྱི་ཟླ་9་པའི་ནང་མིང་ལ་ཧྥན་ཅིང་ཧུའེ་ཟེར་བ་རྒྱ་མི་ཞིག་ཚོང་ཆས་ཡིན་ཟེར་ཁྱབ་བསྒྲགས་བྱས་ཡོད་པ་དང་། རྒྱ་མི་དེ་དང་ཆ་ལ་ནོར་ཝེ་གི་མི་གཅིག་ཡོད་པ་གཉིས་ཀ་ད་ཆ་བསད་ཡོད་པ་ཁ་ཆེའི་རྒྱལ་ཁབ་ཟེར་བ་དེས་གཟའ་འཁོར་འདིའི་ནང་ཡོངས་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གིས་ད་བར་དུ་ནི་ཁ་ཆེའི་རྒྱལ་ཁབ་ཟེར་བའི་ཚོགས་ཁག་གི་ཐོག་ལ་རྒྱལ་སྤྱིའི་ཕྱིར་རྒོལ་ལས་དོན་ནང་མཉམ་ཞུགས་ཞུ་མིན་ཐད་ངེས་གསལ་མེད་པར་བསྡད་ཡོད་པ་དང་། ཁ་ཆེའི་རྒྱལ་ཁབ་ཟེར་བ་དེས་རྒྱ་མི་དེ་ལྟར་ངང་དམར་གསོད་བཏང་བ་ལན་དང་པོ་ཡིན་འདུག། རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་དཔལ་ལྡན་འབྲས་སྤུངས་དགོན་དུ་དགའ་ལྡན་ཁྲི་པ་དབུ་བཞུགས་ཀྱི་གདན་ས་ཆེན་པོ་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ། ར་སྟོད་དགོན་ལ་སོགས་ནས་དགེ་འདུན་པ་རྣམས་ལྷན་ཚོགས་གནང་ནས། ཕྱི་ལོ་2015་ཕྱི་ཟླ་11་གི་ཚེས་18་ནས་དབུ་འཛུགས་གནང་སྟེ། ཕྱི་ཟླ་12་ཀྱི་ཚེས་2་བར་དུ་དབུ་མ་དང་ཕར་ཕྱིན་གྱི་ཆོས་ཐོག་ཆེན་པོ་ཞིག་ཚོགས་གནང་བཞིན་པ་རེད་འདུག། དེ་བཞིན་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་གསང་སྔགས་ཀྱི་ཆོས་ཐོག་ཆེན་པོ་དང་། དགའ་ལྡན་དུ་འཇང་དགུན་ཆོས་ཆེན་པོ་བཅས་དུས་གཅིག་ལ་ཚོགས་གནང་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་བརྟན་བཞུགས་ཀྱི་སྒྲུབ་པའི་མཆོད་པ་ཕུལ་གནང་བཞིན་པ་རེད་འདུག། ཡང་ད་རེས་ཀྱི་བདུན་རེའི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་པའི་དགེ་འདུན་པ་གཅིག་གིས་དབུལ་ཕོངས་ཉམ་ཐག་འཚོ་སྐྱོང་གནང་པའི་སྐོར་ཞིག་བཅར་འདྲི་ཞུ་གི་ཡིན། དེང་སྐབས་རྒྱ་གར་བ་ཚོས་གུ་རུ་ཇི་ཞུ་བ་དང་། མང་པོས་སྐུ་ཞབས་བློ་བཟང་འཇམ་དབྱངས་ལགས་ཞུ་བའི་སེ་ར་བྱེས་ལ་སློབ་གཉེར་གནང་མཁན་ཆོས་མིང་གཅིག་ལ་མཐར་ཕྱིན་རྒྱལ་མཚན་ལགས་ཞུ་བས། རྒྱ་ནག་གི་བོད་སར་བཙན་འཛུལ་འོག་ནས་རྒྱ་གར་ལ་སྐྱབས་བཅོལ་ལ་ཕེབས་པའི་སྐབས་ལ། དབུལ་ཕོངས་ཀྱི་གནས་བབ་ཧ་ཅང་སྐྱོ་པོ་ཞིག་གཟིགས་དུས། ཉམ་ཐག་ལ་འཚོ་སྐྱོང་གི་སྲི་ཞུ་ཞིག་སྤེལ་གནང་འདུག་པ་དང་། ད་ཆ་ཁོང་གིས་བཙུགས་གནང་པའི་གཏོང་ལེན་ཐེབས་རྩ་ཞེས་པའི་འོག་དབུལ་ཕོངས་ཀྱི་ཕྲུ་གུ་ཚོ་སློབ་གྲྭ་ཐོན་བཞིན་པ་སོགས་ཀྱི་སྐོར་ཞིག་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཏོང་ལེན་ཞེས་རྒྱ་གར་གྱི་དབུལ་ཕོངས་གྲོང་རྡལ་གྱི་བུ་ཕྲུག་དང་མང་ཚོགས་ཚོའི་ཤེས་ཡོན་དང་འཕྲོད་བསྟེན་ལ་གཟིགས་རྟོག་གནང་མཁན་གྱི་ཚོགས་པའི་འགན་འཛིན་སྐུ་ཞབས་བློ་བཟང་འཇམ་དབྱངས་ལགས་ནི། སྤྱི་ལོ་1997་ལོར་བོད་ནས་རྒྱ་གར་དུ་ཕེབས་པ་ཞིག་ཡིན་པ་དང་། སྤྱི་ལོ་2002་ལོར་བཞུགས་སྒར་དུ་ཕེབས་རྗེས་ཅ་རན་གྷར་ཞེས་པའི་དབུལ་ཕོངས་གྲོང་རྡལ་དེ་དང་འཕྲད་སྐབས། མིའི་ཕྲུ་གུར་ཟ་རྒྱུ་མེད་ནས་འཆི་འགྲོ་བ་དང་། གད་སྙིགས་བཟས་ནས་འཚོ་ཐབས་བྱ་བ་སོགས་གཟིགས་རྗེས། གཏོང་ལེན་གྱི་ལས་དོན་འགོ་འཛུགས་གནང་བ་ཞིག་རེད་འདུག། ད་དང་པོ་ཐོག་མ་དེ་ལ་ག་འདྲས་སེ་འཚོ་དགོས་ཀྱི་འདུག། སློབ་གྲྭ་འགྲོ་ཡ་ལས་དེ་རིམ་པ་གཉིས་པ་ཆགས་རེད། གཏོང་ལེན་ལ་ག་འདྲས་སེ་འཚོ་དགོས་ཡིན་པ། ཤི་འགྲོ་དུས་གང་ལ་ག་འདྲས་སེ་སྐྱབས་དགོས་ཡིན་པ། དེ་རིམ་པ་དང་པོ་བྱས། ད་རིམ་པ་གཉིས་པའི་གནས་སྟངས་ག་རེ་བྱས་ན། ད་སྤུ་གུ་དེ་ག་འདི་ཡོང་བའི་རྗེས་ལ་ཨ་ནི་རིམ་པ་གཉིས་པ་དེ་ལ་ད་ཁོ་ཚོ་འཛིན་གྲྭ་བརྒྱད་པ་བར་ག་ཚོད་འགྲོ་ཐུབ་ཀྱི་ཡོད་ན། འོ་དེ་འདྲའི་ཡིག་རྨོངས་སེལ་ཡ་རེ་ག་འདྲས་བྱེད་ཐུབ་ཀྱི་ན། ད་འདི་རིམ་པ་གསུམ་པ་དེ་ལ་ད་འཛིན་གྲྭ་བརྒྱད་པ་སླེབས་པའི་རྗེས་ལ་ཨ་ནི་ད་འཛིན་གྲྭ་12་པའི་ཐོན་ནས་མཐོ་སློབ་དང་དེ་འདྲ་ད་ག་འདྲས་འགྲོ་ཐུབ་ང་ལ་ཅེས་འོ་དེ་བསམ་བྱས། ད་ང་ཚོ་འདས་པའི་ལོ་གཉིས་ནང་ལོགས་ལ་ང་ཚོས་ཀྱིས་ག་རེ་བྱེད་པ་ལབ་པས་ན། ད་ང་ཚོ་སློབ་གྲྭ་བཏང་ཐུབ་པ་དང་འཛིན་གྲྭ་12་པ་སླེབས་ཐུབ་པ་ཙམ་གྱིས་འགྲིག་གི་མི་འདུག། ད་ག་རེ་བྱེད་དགོས་ལ། མི་བཟང་པོ་ཞིག་བསྐྲུན་ནས་མཐའ་མ་དེ་ལ་སོ་སོ་རང་ཉིད་རང་ཡག་པོ་ཆགས་ཡ་ཅིག་དང་། སྤྱི་ཚོགས་ཁོ་རང་ཚོ་གི་ཕ་མ་དང་སྤྱི་ཚོགས་ཚང་མ་ལོག་པར་ཕར་ཅིག་རོགས་པ་བྱེད་ཐུབ་མཁན་གྱི་མི་ཞིག་བསྐྲུན་དགོས་འདུག། སྐུ་ཞབས་འཇམ་དབྱངས་ལགས་སྔོན་མ་རྒྱ་གར་དང་དབྱིན་ཇིའི་སྐད་ཡིག་སོགས་གང་ཡང་མཁྱེན་གྱི་མེད་དུས། རྒྱ་གར་སྤྱི་ཚོགས་སྤྱི་དང་བྱེ་བྲག་ཕྲུ་གུ་དེ་དག་གི་ཕ་མའི་ཡིད་ཆེས་འགུག་རྒྱུར། ཐོག་མ་དབུལ་ཕོངས་གྲོང་སྡེའི་ནང་དུ་ཕྲུ་གུ་10འི་ཁྱིམ་ཚང་ཞིག་ནས་འགོ་འཛུགས་ཀྱིས། ད་བར་རིམ་པས་ཁོང་གིས་སྤྲང་པོའི་ཕྲུ་གུ་250་ལྷག་ལ་ཤེས་ཡོན་གྱི་མཐུན་འགྱུར་དང་། 100་ཙམ་ལ་སྡོད་ཁང་། དེ་བཞིན་ཧི་མ་ཅལ་གྱི་རྫོང་ཁ་ཤས་ནང་གི་སྤྲང་པོ་ལྟ་བུའི་དགོས་ངེས་ཅན་གྱི་མི་རྒན་གཞོན་3800་ལྷག་ལ་འཕྲོད་བསྟེན་གྱི་རོགས་སྐྱོར་གནང་བཞིན་ཡོད་སྐོར་འགྲེལ་བརྗོད་གནང་སོང་ལ། དབུལ་ཕོངས་གྲོང་སྡེ་ནང་ཡོད་དུ་ཡོད་ཀྱི་ཕྲུ་གུ་150་ཡོད་པས་ན། ཕྲུ་གུ་150་གི་ཉིན་རེ་གི་ཟས་སོང་། ཨ་ནི་སློབ་གྲྭ་འགྲོ་ཡག་གི་གོ་སྐབས་འདི་གང་ཟག་ལོག་པ་ཆ་ཚང་གང་ཟག་ལོག་པ་ཏཱ་ལའི་བླ་མ་ཊ་རསི་ཊི་གིས་མཐུན་འགྱུར་གནང་དགོས་རེད། སྐུ་ཞབས་བློ་བཟང་འཇམ་དབྱངས་ལགས་ཀྱིས་འདས་པའི་ལོ་ངོ་10་ལྷག་གི་རིང་དབུལ་ཕོངས་གྲོང་རྡལ་དུ་སློབ་གྲྭ་མཐོང་མི་མྱོང་མཁན་གྱི་སློབ་མ་ཡོད་སའི་ས་ཆ་དེར་ད་ཆ་སློབ་གྲྭ་གཉིས་དང་ཕྲུ་གུ་དང་ཨ་མ་སོགས་ནད་མནར་གྱི་འདས་གྲོངས་སུ་འགྲོ་ས་དེར་ད་ཆ་ཕྲུ་གུ་70%་ལྷག་སྨན་ཁང་དུ་སྐྱེ་རྒྱུ་ཡོད་པ་མ་ཟད། དེའི་ཁྲོད་ནས་ད་བར་མཐོ་སློབ་ཏུ་སྨན་པ་དང་ཇུས་འགོད་པ་སོགས་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་གནང་མཁན་གྱི་སློབ་མ་བདུན་བྱུང་འདུག་ལ། དེ་རིང་གསར་འགོད་ལྷན་ཚོགས་སུ་ཕེབས་པའི་རང་ལོ་20་ཡིན་པའི་ས་ནི་ལགས་ཀྱིས། And I get a opportunity to study and རང་ཉིད་སློབ་སྦྱོང་གི་གོ་སྐབས་ཐོབ་ཀྱི་རེད་བསམ་པའི་བསམ་བློ་བཏང་མ་མྱོང་ཅེས་བརྗོད་ཀྱི་འདུག་པ་མ་ཟད། ཁོང་གི་ཕ་མ་འདས་གྲོངས་སུ་འགྲོ་རྗེས་སྐུ་ཞབས་འཇམ་དབྱངས་ལགས་ཀྱིས་སྤྱི་ལོ་2004་ལོར་ཁོང་ཅ་རན་ནས་བླངས་ཏེ། ད་ཆ་ཀེ་ར་ལར་BBA་སློབ་སྦྱོང་བྱ་ས་བར་སྐྱོང་བ་དེ་ནི་ཕ་ལྟ་བུའི་བཀའ་དྲིན་ཆེན་པོ་ཡིན་ཞེས་གསུང་གི་འདུག་ལ། མ་འོངས་པར་རང་ཉིད་སློབ་སྦྱོང་ཐོན་རྗེས་སོ་སོའི་ཚོང་ལས་ཁང་ཞིག་ཆེད་འཛུགས་ཀྱིས་དབུལ་ཕོངས་གྲོང་རྡལ་གྱི་ཕྲུ་གུ་གཞན་དང་མང་ཚོགས་ཚོར་ལས་ཀ་དང་དཔལ་འབྱོར་བཅས་པའི་རོགས་སྐྱོར་བྱས་ནས། ཁོང་ཚོར་མི་གཞན་དང་གཅིག་མཚུངས་ཀྱི་ཆེ་མཐོང་སྤྲད་ཐུབ་པའི་རེ་བ་ཡོད་ཅེས་གསུང་བཞིན་འདུག། I want to break this distance between them. གཞན་ཡང་ཕྱི་ལོ་2004་ལོར་གཏོང་ལེན་དུ་སླེབས་པའི་རང་ཇི་ཏ་ལགས་ནི། टोंग लेन में आने से पहले अपनी मम्मी के साथ भीख मांगने जाती थी। དེའི་སྔོན་ཨ་མའི་ལྷན་དུ་སློང་པོ་བརྒྱབ་པར་འགྲོ་མཁན་ཞིག་དང་། སྐབས་རེ་སློང་པོ་བརྒྱབ་ནས་དངུལ་སོགས་མ་རག་དུས་ཕ་མ་གཉིས་ཀྱིས་ཉེས་རྡུང་དྲག་པོ་བཏང་ནས་སེམས་སྡུག་ནང་འགྲོ་མྱོང་མཁན་ཞིག་ཀྱང་རེད་འདུག་ཀྱང་། ད་ལྟའི་ཆར་ཀང་ར་སློབ་གྲྭར་འཛིན་རིམ་12་ཀྱི་སློབ་སྦྱོང་བྱ་བཞིན་ཡོད་པ་མ་ཟད། མ་འོངས་པར་ཁྲིམས་རྩོད་པའི་སློབ་སྦྱོང་བྱས་རྗེས། དབུལ་ཕོངས་གྲོང་རྡལ་ནང་ཡོད་པའི་བུ་མོ་ཚོའི་ཤེས་ཡོན་དང་། ཁྲིམས་ཐོག་གི་ལས་དོན་བཅས་པའི་ཐོག་ལ་རོགས་པ་བྱས་ནས་ཁོ་ཚོའི་མི་ཚེར་བག་ཆགས་བཟང་པོ་ཞིག་བཞག་ཐབས་བྱ་རྒྱུ་ཡིན་ཞེས་གསུངས་ཀྱི་འདུག། དེ་རིང་གི་གསར་འགོད་ལྷན་ཚོགས་སུ་རྒན་འཇམ་དབྱངས་ལགས་དང་ལྷན་དུ་གཞན་གཏོང་ལེན་གྱི་སློབ་མ་ཁག་ཅིག་ཀྱང་འདུག་པས། ཁོང་རྣམ་པས་དབྱིན་སྐད་དང་རྒྱ་གར་སྐད་གཉིས་ཀའི་ནང་གསར་འགོད་པའི་དྲི་བར་དང་ལེན་གདེང་ཚོད་མཐོ་པོའི་ངང་གནང་བཞིན་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། འོན་ཀྱང་བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་ཐོན་རེ་བཞིན། བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་རྣམས་ཐད་ཀར་རླུང་འཕྲིན་བརྒྱུད་བྱས་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་དང་རྣམ་པ་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།